པད་མ་རྡོ་རྗེ་ལགས་དང་པ་སངས་སྐྱིད་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ། ད་རེས་ཀྱི་རེས་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་ཡུལ་གྲུ་ཧང་ག་རི་ནང་དུ་ཆིབས་བསྒྱུར་གྲུབ་རྗེས་འཇར་མ་ནི་དང་པོ་ལན་དུ་ཆིབས་བསྒྱུར་མཛད་གནང་ཡོད་པའི་སྐོར་དང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་རྣམས་ཀྱིས་རྒྱ་མིའི་སྲིད་བློན་ཝེན་ཅཱ་པའོ་ལ་ངོ་རྒོལ་ཤུགས་ཆེ་བྱས་ཡོད་པའི་སྐོར་དང་། དེ་བཞིན་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་ཡ་ཡོད་པས་ཀུན་ནས་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་འཇར་མ་ནིའི་2010ལོའི་མན་ཤིན་གཟེངས་རྟགས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་གནང་ཡོད་པ་རེད། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དང་དེ་རྗེས་༸གོང་ས་མཆོག་ཕོ་ལན་ལ་ཕོ་ལན་དམར་ཤོག་དབང་སྒྱུར་འོག་ནས་རང་དབང་ཐོབ་པར་སྤེལ་བའི་ལོ་རྒྱུས་ལྡན་པའི་གཅིག་སྒྲིལ་གྱི་ལས་འགུལ་དེ་དབུ་བརྙེས་ནས་ལོ་30འཁོར་བའི་དུས་དྲན་ཐོག་ཇི་ལྟར་གདན་ཞུས་ལྟར་ཆིབས་བསྒྱུར་མཛད་གནང་བའི་སྐོར་སྙིང་བསྡུས་ཤིག་གཤམ་ལ་སྤྱན་འདྲེན་ཞུ་ཡིན། ཡུ་རོབ་ཀྱི་ཡུལ་གྲུ་ཧང་ག་རིའི་རྒྱལ་ས་བུ་ཌ་པེསྟ་ནང་མཛད་འཕྲིན་བསྐྱངས་གྲུབ་པའི་རྗེས་བོད་ཀྱི་བླ་ན་མེད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མ་ནིའི་གྲོང་ཁྱེར་ཕ་སོ་ནང་གཟའ་འཁོར་འདིའི་འགོ་སྟོད་དུ་ཆིབས་བསྒྱུར་མཛད་གནང་ཡོད་པ་རེད། ཕྱི་ཚེས་21ཉིན་འཇར་མ་ནིའི་པར་སྐྲུན་ཚོགས་པ་Verlagsgruppe Passau ཞེས་པས་༸གོང་ས་མཆོག་གིས་འགྲོ་བ་མི་ཕན་ཚུན་བར་བསམ་ཤེས་དང་འདུ་ཤེས་ཟབ་མོ་སྤེལ་གནང་མཛད་པར་གོང་བཀུར་ཆེ་བསྟོད་དུ་ཚོགས་པ་དེའི་2010ལོའི་མན་ཤིན་གཟེངས་རྟགས་༸གོང་ས་མཆོག་ལ་ཕུལ་གནང་འདུག། འཇར་མ་ནིའི་སྲིད་བློན་ལྕམ་ཨན་གྷི་ལ་མར་ཁེལ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གོང་མ་ཁོ་ཧྥི་ཨ་ནན་སོགས་ལ་ཕུལ་ཡོད་པའི་གཟེངས་རྟགས་དེ་ད་རེས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་མཛད་པར་འཇར་མ་ནིའི་མངའ་སྡེ་ཧེས་ཀྱི་སྲིད་འཛིན་གོང་མ་སྐུ་ཞབས་རོ་ལན་ཁོག་ཆེད་ཕེབས་གནང་འདུག། མངའ་སྡེ་ཧེས་དང་བོད་མིའི་བར་དམིགས་བསལ་གྱི་འབྲེལ་བ་བཙུགས་གནང་མཁན་སྐུ་ཞབས་རོ་ལན་ཁོག་གི་མཛད་སྒོའི་སར་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་བདེན་མཐའ་གསལ་བར་ཞུ་རྒྱུ་ནི་རྒྱ་ནག་རང་ཉིད་ཀྱི་ཁེ་ཕན་ཡིན་པ་དགོངས་ཀྱིན་ཡོད་པ་གསུངས་པ་དང་། མང་ཚོགས་སྟོང་ཚོ་འཛོམས་པའི་གཟེངས་རྟགས་ཀྱི་མཛད་སྒོ་དེར་སྐུ་ཞབས་རོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཚེ་བ་མེད་པའི་ལམ་ལུགས་ལ་གཡོ་བ་མེད་པར་བཞུགས་པའི་སྐྱེ་བོ་དམ་པ་ཞིག་ཡིན་པས། ཁོང་ལ་རྒྱབ་སྐྱོར་མ་ཞུས་ན་དྲག་པོའི་ལམ་ལུགས་ལ་རྒྱབ་སྐྱོར་བྱས་པ་ཡིན་པས། རྒྱལ་སྤྱིའི་མི་མང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཏཱ་ལའི་བླ་མ་མཆོག་དང་བོད་མི་མང་ལ་རྒྱབ་སྐྱོར་གནང་དགོས་པ་གསུང་བཤད་གནང་འདུག། ༸གོང་ས་མཆོག་ནས་གཟེངས་རྟགས་བཞེས་པའི་གསུང་བཤད་མཛད་སྒོའི་ནང་གཟེངས་རྟགས་འབུལ་ལམ་མཛད་པར་ཐུགས་མཉེས་པོ་དང་དགྱེས་སྤོབས་མཛད་གནང་གི་ཡོད་པ་དང་། འཇར་མ་ནི་བ་ཚོས་གཏོར་བཤིག་ཚབས་ཆེན་ཞིག་གི་རྗེས་ཐལ་བའི་དཀྱིལ་ནས་དཔལ་འབྱོར་སྟོབས་འབྱོར་ལྡན་པ་དང་མང་གཙོའི་ལམ་ལུགས་ལེགས་པོ་ཞིག་བཙུགས་ཏེ་རྒྱལ་ཁབ་གསར་པ་ཞིག་འཛུགས་སྐྲུན་བྱས་པར་བསྟོད་བསྔགས་མཛད་གནང་འདུག། བོད་དོན་ཐོག་གི་བཀའ་འདྲི་ཞིག་ལ་བཀའ་ལན་སྩལ་གནང་སྐབས་བོད་ཀྱི་ཆབ་སྲིད་གནད་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་དོན་མིན་པ་དང་བོད་མི་ས་ཡ་དྲུག་གི་གནད་དོན་ཡིན་པ་སླར་ཡང་ངོ་སྤྲོད་མཛད་གནང་འདུག། འཇར་མ་ནི་ནང་མཛད་དོན་གྲུབ་རྗེས་༸གོང་ས་མཆོག་པོ་ལན་གྱི་གྲོང་ཁྱེར་ཝོར་ཀླབ་ནང་གྲོང་ཁྱེར་སྤྱི་ཁྱབ་ནས་ཇི་ལྟར་གདན་ཞུས་ལྟར་ཞབས་སོར་བདེ་བར་འཁོད་སྐབས་གྲོང་ཁྱེར་དེའི་ཆེ་བསྟོད་མི་སེར་གྱི་མཚན་མཐོང་༸གོང་ས་མཆོག་ལ་ཕུལ་འདུག། ཟླ་བ་འདིའི་ནང་པོ་ལན་སྔར་དམར་ཤོག་གི་དབང་སྒྱུར་འོག་ནས་རང་དབང་ལེན་སྐབས་བཟོ་ཚོགས་གཅིག་སྒྲིལ་བྱས་པའི་ནུས་པ་ཅན་གྱི་ལས་འགུལ་སྤེལ་བས་པོ་ལན་རང་ཉིད་ཙམ་དུ་མ་ཚད། དམར་ཤོག་འོག་ཚུད་པའི་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་ཏུའང་རང་དབང་ཐོབ་པའི་ཤུགས་རྐྱེན་ཅན་གྱི་རླབས་ཆེན་ལས་འགུལ་དབུ་བརྙེས་ཏེ་མི་ལོ་30སོང་བའི་དུས་དྲན་འཁོར་བའི་ཐོག་འཛམ་གླིང་ཞི་བདེའི་དེད་དཔོན་མཆོག་ཐད་ཀར་གདན་འདྲེན་ཞུས་གནང་བ་རེད་འདུག། ཉིན་གྲངས་གཉིས་རིང་གི་པོ་ལན་ནང་གི་ཆིབས་བསྒྱུར་རིང་༸གོང་ས་མཆོག་དུས་དྲན་དེའི་དམིགས་བསལ་འགྲེམས་སྟོན་ཞིག་ལ་གཟིགས་ཞིབ་དང་། ཆོས་ལུགས་འདྲ་མིན་བར་མཐུན་སྒྲིལ་དང་བསམ་ཤེས་སྤེལ་བའི་མཛད་སྒོ། དེ་བཞིན་འབྲིང་རིམ་སློབ་གྲྭ་ཁག་ནས་བསྡུས་པའི་སློབ་ཕྲུག་ལ་བཀའ་སློབ་ལམ་སྟོན་སོགས་མཛད་པར་གདན་འདྲེན་ཞུས་གནང་ཡོད་འདུག། མི་ཚོགས་6000ཙམ་བཅར་བའི་མང་ཚོགས་ཀྱི་བཀའ་སློབ་མཛད་རིམ་ཞིག་སར་ཝོ་ཀློབ་ཀྱི་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་ར་ཧྥེལ་དུད་ཁེ་ཝིட்ஸ்་གིས་༸གོང་ས་མཆོག་ལ་པོ་ལན་གྱི་ཆིག་སྒྲིལ་ལས་འགུལ་དེའི་མཚོན་རྟགས་དམར་པོ་དང་བོད་ཀྱི་རྒྱལ་དར་ཟུང་དུ་བཀོད་པའི་དར་ཆ་དཀར་པོ་ཞིག་ཕུལ་བ་དང་། ཡང་པོ་ལན་གྱི་ཆིག་སྒྲིལ་ལས་འགུལ་གྱི་ཚོགས་མི་ཚོས་གཟེངས་རྟགས་ཤིག་ཕུལ་གནང་འདུག། ཆིབས་བསྒྱུར་མཇུག་སྒྲིལ་མ་མཛད་གོང་༸གོང་ས་མཆོག་གིས་པོ་ལན་གྱི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་དང་མཇལ་འཕྲད་མཛད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེས་གཟའ་ཕུར་བུའི་ཉིན་ཕོ་ལན་ནས་འཇར་མ་ནི་བརྒྱུད་རྒྱ་གར་ལ་ཆིབས་ཞལ་བསྒྱུར་གནང་འདུག། ཡང་གཟའ་འཁོར་འདིའི་ནང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་དང་ས་གནས་མི་མང་ཚོགས་པ་སྟེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་མཉམ་རུབ་ཐོག་དེ་གར་སླེབས་པའི་རྒྱ་མིའི་སྲིད་བློན་ཝན་ཅཱ་པའོ་ལ་ངོ་རྒོལ་ལས་འགུལ་ཉིན་གསུམ་བསྟུད་མར་སྤེལ་བ་མ་ཟད་མུ་མཐུད་སྤེལ་བཞིན་ཡོད་པ་རེད་འདུག། རྒྱལ་ཁབ་192འདུས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཐེངས་65པ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་རུ་ཡོད་པའི་རྒྱལ་ཚོགས་ཀྱི་དབུས་ལས་ཁུངས་སུ་འཚོགས་བཞིན་ཡོད་པའི་སར། རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་སླེབས་པ་དང་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་བོད་མི་རྣམས་ཀྱིས་ཝན་ཅཱ་པའོ་སྡོད་སའི་མགྲོན་ཁང་གི་མདུན་དང་ཉེ་འཁོར་དུ། བོད་བོད་མི་ཡིན། རྒྱ་ནག་བོད་ནས་ཐོན་དགོས། བོད་ནང་དམར་གསོད་མཚམས་གཅོད་དགོས་ཞེས་པ་སོགས་ཀྱི་འབོད་ཚིག་དང་དགོས་འདུན་སྒྲོག་པ་དང་། ལག་ལྕགས་དང་འཕྲེད་དར་སྟོད་ཐུང་སོགས་ཀྱི་སྟེང་ཡང་འབོད་ཚིག་དེ་ལྟར་བཀོད་དེ། བོད་རྒྱལ་ཁབ་ཆེན་མོའི་རྒྱལ་དར་འཕྱར་ཞིང་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་འདུག། Free Tibet! གྲོང་ཁྱེར་ནིའུ་ཡོག་ནང་བོད་རང་བཙན་སློབ་གྲྭ་བ་ཚོགས་པའི་དབུས་ལས་ཁུངས་ཀྱང་ཡོད་པ་དང་། ལས་འགུལ་བ་ཚོགས་པ་དེ་དང་དེ་གའི་ས་གནས་བོད་ཀྱི་གཞོན་ནུ་ཚོགས་པ། ས་གནས་མི་མང་ཚོགས་པ་སྟེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱིས་ད་རེས་ཝན་ཅཱ་པའོ་མགྲོན་ཁང་ནས་ཐོན་པའམ་ཚུར་སླེབས་པ། ཚོགས་འདུར་སླེབས་པ་སོགས་ཀྱི་དུས་སྐབས་དང་ས་ཚིགས་འདྲ་མིན་དུ། རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་ཉིན་གྲངས་གསུམ་བསྟུད་མར་བྱས་འདུག་པ་མ་ཟད། རེས་གཟའ་ལྷག་པའི་མཚན་མོ་བོད་རང་བཙན་སློབ་གྲྭ་བ་ཚོགས་པའི་ཚོགས་མི་ཁག་ཅིག་གིས་གློ་བུར་Twitter་ཞེས་པ་ཡིག་འབྲུ་140འི་གནས་ཚུལ་སྤེལ་སའི་དྲ་གནས་ཐོག་བོད་དང་རྒྱ་ནག་ཐེ་བའི་འཛམ་གླིང་གི་ཡུལ་གྲུ་གང་ས་ནས་ཝེན་ཅཱ་པའོ་ལ་བཏང་བའི་ལན། རྒྱ་ནག་གི་སྲིད་བློན་དེ་ཐེ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ལ་ཕེབས་པའི་རྒྱལ་སྤྱིའི་འགོ་ཁྲིད་རྣམ་པ་ཡང་བཞུགས་སའི་མགྲོན་ཁང་ཆེན་མོ་Waldorf་ཞེས་པ་དེའི་རྩིག་ལྡེབས་གློག་བརྙན་སྟོན་ཡུལ་དུ་བཞག་སྟེ་འོད་མདངས་འཕྲུལ་རིག་བཀོད་དེ་ཚང་མའི་མཐོང་གསལ་དུ་གྱུར་པའི་ལས་འགུལ་སྤེལ་འདུག་བོད་མིའི་མངོན་འདོད་དང་དགོས་འདུན་མཁྲེགས་འཛིན་ཅན་གྱི་རྒྱ་ནག་གི་འགོ་ཁྲིད་སར་འབྱོར་བར་རིག་མཛོད་འཕྲུལ་འཁོར་དང་དྲ་ལམ་གློག་བརྙན་སྟོན་བྱེད་ཀྱི་འཕྲུལ་རིག་ལག་རྩལ་ལྷན་དུ་བཀོལ་ཏེ་ལས་འགུལ་རྣམ་པ་འདི་ལྟར་རིགས་མི་ལོ་50་ལྷག་རིང་བོད་མིས་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པ་དང་བོད་དང་བོད་མིའི་ཐོག་རྒྱ་ནག་གཞུང་གིས་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་མུ་མཐུད་བྱེད་བཞིན་པའི་ནང་ཧ་ལམ་ཐོག་མ་ཡིན་པ་རེད། ཐད་ཀར་ཕྱི་རྒྱལ་གསར་འགོད་པ་སླེབས་པ་ཚོར་བོད་རང་བཙན་སློབ་གྲྭ་བ་ཚོགས་པའི་ལས་བྱེད་བུ་མོ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་གསུངས་པར། 59ལོར་བོད་ནང་གི་བོད་མིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་སྒེར་ལངས་བྱས་པ་རེད། 2008ལོར་ཁོང་ཚོས་ཡང་བསྐྱར་སྒེར་ལངས་ངོ་རྒོལ་བྱས་ཡོད། ང་ཚོ་འདི་གར་བཙན་བྱོལ་ལ་འབྱོར་བ་ནས་བཟུང་ངོ་རྒོལ་བྱེད་བཞིན་གནས་ཡོད། བཙན་བྱོལ་བོད་གཞུང་གི་ཁྲིམས་བཟོ་བ་སྟེ་སྤྱི་འཐུས་སྐབས་15པ་དང་འཛིན་སྐྱོང་གི་དབུ་ཁྲིད་བཀའ་བློན་ཁྲི་པ་སྐབས་གསུམ་པའི་སྔོན་འགྲོའི་འོས་བསྡུ་སླེབས་པར་ཉིན་གྲངས་དགུ་ཙམ་ལས་མེད་པའི་སྐབས་འདིར་ཉིན་རེ་ནས་ཉིན་རེ་བཀའ་བློན་ཁྲི་པའི་འོས་མི་སོགས་གསལ་བསྒྲགས་གནང་མཁན་མང་དུ་འགྲོ་ཡོད་པ་དང་། ད་རེས་ཀྱི་འོས་བསྡུའི་ཐོག་ང་ཚོའི་གསར་འགྱུར་ལས་རིམ་ནང་བཀའ་བློན་ཁྲི་པའི་འོས་མི་སོགས་སྔ་ས་ནས་བཞུགས་མཁན་འཇར་མ་ནི་ནང་བཅའ་བཞུགས་རྟའུ་བློ་བཟང་དཔལ་ལྡན་ལགས་ཀྱི་ཐོག་འདི་གའི་གསར་འགོད་པ་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཡོ་རོབ་རྒྱལ་ཁབ་འཇར་མ་ནི་ནང་བཅའ་བཞུགས་སྨན་པ་རྟའུ་བློ་བཟང་དཔལ་ལྡན་ལགས་ཀྱིས་ད་ལོའི་འགོ་སྟོད་ནས་ཕྱི་ལོ་2011གི་བཀའ་བློན་ཁྲི་པའི་འོས་མིའི་ནང་ཞུགས་རྒྱུའི་ཕྱིར་བསྒྲགས་གནང་ཡོད་པ་ལྟར། ཁོང་གིས་དེ་ལྟར་གནང་དགོས་པའི་རྒྱུ་མཚན་མང་པོ་ཞིག་ཡོད་པའི་ནང་ནས་གཙོ་བོ་གཅིག་ནི་བོད་ནང་གི་གནས་སྟངས་དངོས་སུ་མཐོང་མྱོང་ཡོད་པའི་ཆ་ནས་ཡིན་ཞེས་གསུང་གི་འདུག། ང་ཐེངས་མ་མང་པོ་ཅིག་བོད་ཀྱི་ས་ཁུལ་ལ་ཡ་ཁམས་དང་ཨ་མདོ་ཁུལ་ལ་ཡ་སླེབས་རེད། སོང་ཙང་བོད་ཀྱི་གནས་ཚུལ་འདི་ཞིབ་ཕྲ་ཅིག་ད་ངས་ཤེས་ཀྱི་ཡོད། ལོ་རེ་ལོ་རེ་ཕ་གིར་ཕྱིན་པའི་སྐབས་དེ་ཡ་ད་བོད་པའི་རྣམ་པ་རོབ་དེ་ཇེ་ཉུང་ཇེ་ཉུང་རོབ་ཞིག་འགྲོ་གི་འདུག། སོང་ཙང་ད་ང་ཚོས་ལས་ཀ་འདྲ་མི་འདྲ་རྣམ་གྲངས་མང་པོ་བྱེད་ཀྱི་ཡོད་རེད་དེ། ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ཡ་འགྱུར་བ་ཅིག་མ་ཕྱིན་པ་ཡིན་ན། ཨ་ནི་བོད་ཀྱི་གནད་དོན་དེ་མ་འོངས་པ་ལ་ཡང་ག་འདྲས་ཅིག་ཆགས་ཡོང་བསམ་ནས་བློ་འཚབ་ཧ་ཅང་ཤུགས་ཆེན་པོ་ཅིག་ད་ཚང་མ་སྐྱེ་གི་ཡོད་རེད། བོད་མཐོང་མཁན་ཚང་མ་སྐྱེ་གི་ཡོད་རེད། ད་ག་ནང་བཞིན་ང་རང་ལས་བྱུང་། ཨ་ནི་2011གི་བཀའ་བློན་ཁྲི་པ་འདི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་76ལ་ཕེབས་གྲུབ་པ་དང་། ཨ་ནི་བོད་ཀྱི་གནད་དོན་འདི་ཛ་དྲག་པོ་ཡིན་ཙང་ད་དེའི་ནང་ལ་ཡང་ཚང་མས་ཅིག་སྐྱེ་བོ་རྣམས་འདི་བོད་པ་སྐྱེ་བོ་རྣམས་འདི་ཡོངས་རྫོགས་ཀྱིས་ཅིག་ལེགས་སྐྱེས་རེ་བ་ག་རེ་ཕུལ་ཡ་ཡོད་ན་ཕུལ་དགོས་ཀྱི་འདུག་བསམ་བྱས་ནས། ཨ་ནི་འདིའི་བསམ་བློ་ཅིག་འཁོར་སོང་། ཨ་ནི་གཞི་རྩའི་ཅིག་ང་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་འཚར་ལོངས་བྱས་བྱས་ག་རེ་ཟེར་རེད་ད། མི་ཚེ་སྐྱེལ་བ་སོང་ཙང་འདིའི་ཆ་ནས་ལེགས་སྐྱེས་རེ་བ་ག་ལ་གང་འཚམ་ཅིག་ཕུལ་ཡ་མེད་འགྲོ་བསམ་བྱས་ནས་ཅིག་སྤོབས་པ་རེ་བ་སྐྱེས་བྱས་ང་འདུག་སེ་བྱས་ནས་འདི་ནང་ལ་ཡ་མཉམ་ཞུགས་བྱས་པ་ཡིན། རྟའུ་བློ་བཟང་དཔལ་ལྡན་ལགས་ཀྱིས་གལ་ཏེ་ཁོང་ལ་མི་མང་གིས་བཀའ་བློན་ཁྲི་པར་འོས་འདེམས་གནང་བ་ཡིན་ན། ཁོང་ནས་བོད་ནང་གི་དཀའ་ངལ་སེལ་ཐབས་ཀྱིས་གཙོས་པའི་བོད་མིའི་བདེ་རྩའི་ལས་དོན་མང་པོ་ཞིག་བསྒྲུབ་རྒྱུར་གདེང་སྤོབས་ཡོད་པའི་འགྲེལ་བརྗོད་གནང་བྱུང་། ང་གལ་གནད་ཆེ་ཤོས་འདི་ད་བོད་ཀྱི་གནད་དོན་འདི་ད་གལ་གནད་ཆེ་ཤོས་ཆགས་ཀྱི་ཡོད་རེད། སོང་ཙང་གནད་དོན་འདིའི་ཐོག་ལ་ཡ་ད་རྦད་དེ་ནུས་ཤུགས་རུ་བ་ཚང་མ་སྒྲིལ་བྱས་ནས་ཨ་ནི་གཅིག་གི་བོད་ཀྱི་གནད་དོན་འདི་སེལ་ཡག་གི་འབད་བརྩོན་བྱེད་ཡག་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བསམ་གྱི་འདུག། ད་འདིའི་ཐོག་ལ་ཡ་ལྟ་གྲུབ་མང་པོ་ཅིག་ཡོད་རེད། ལངས་ཕྱོགས་མང་པོ་ཅིག་ཡོད་རེད། ང་རང་སྒེར་གྱི་བསམ་ཚུལ་རུ་ཞུས་པ་ཡིན་སོང་ན་ད་དབུ་མའི་ལམ་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་མཁན་གྱི་མི་གཅིག་ཡིན། སྐྱབས་བཅོལ་གྱི་སྒྲིག་འཛུགས་ནང་ལ་ཡ་ཨ་ནི་ད་ཕུགས་རྒྱང་རིང་པོའི་བསམ་བློ་ཞིག་བཏང་དགོས་ཀྱི་ཡོད་པ་སོང་ཙང་ཤེས་ཡོན་སྲིད་བྱུས་འདིའི་གནད་དོན་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ངས་དཔེ་མཚོན་རུ་བ་ད་ཆུང་ཙག་ར་བ་ཅིག་ཞུས་པ་ཡིན་ན་རྒྱུན་ལྡན་ན་ང་རང་ཚོ་བཤད་པའི་སྐབས་དེ་ཡ་བོད་རིགས་དེ་འདབ་གཤོག་གཉིས་ལྡན་གྱི་བོད་རིགས་ཅིག་དགོས་ཀྱི་རེད་ཅེས་གསུང་གི་ཡོད་པ་སོང་ཙང་ད་དེང་དུས་ཀྱི་ཤེས་ཡོན་ཚད་ལོངས་པ་ཅིག་ཤེས་པའི་ཐོག་ལ་ཡ་ཨ་ནི་རང་མི་རིགས་ཀྱི་རིག་གཞུང་ས་ག་རེ་ཟེར་རྨང་གཞི་ར་བ་ཡག་པོ་ཅིག་ཡོད་པ་བཟོ་ཡག་ཅིག་ད་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་ཆགས་ཀྱི་ཡོད་རེད། ད་ནང་བཞིན་གཞིས་ཆགས་ཁག་སྲ་བརྟན་ཡོང་ཡག་དོན་དག་ལ་ཨ་ནི་འབད་བརྩོན་རྣམ་གྲངས་མང་པོ་བྱས་ཡོད་རེད། འདི་ག་འདི་ལ་ཡ་ང་རས་འདུག་ཞིབ་འཇུག་བྱས་པའི་སྐབས་དེ་ཡ་ཆ་ཚང་པ་ཅིག་ཕ་ག་ཡ་སེལ་ཐུབ་ཡག་གི་ཆ་རྐྱེན་ཡོད་མེད་དེ་གང་ཞིག་དེ་ལས་ཀ་ར་རྣམ་གྲངས་མང་པོ་བྱེད་ཡག་འདུག་བསམ་གྱི་འདུག། རྟའུ་བློ་བཟང་དཔལ་ལྡན་ལགས་ནི། ནུབ་ཕྱོགས་རྒྱལ་ཁབ་ནང་ཕྱི་ལུགས་སྨན་པའི་སློབ་སྦྱོང་ལེགས་པར་གྲུབ་སྟེ། སྨན་པ་མཚན་ལྡན་གྱི་ཕྱག་ལས་གཟེངས་སུ་ཐོན་པ་གནང་མཁན་ཞིག་དང་། བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་ནང་ཁོང་གི་སྤྲིན་འཁོར་གྱི་གཞས་ལ་དགའ་མོས་དང་དར་སོ་ཆེན་པོ་ཡོད་པའི་ཐོག་ཁོང་གིས་བོད་པའི་སྤྱི་ཚོགས་ཀྱི་ནང་རོགས་ཕན་རྒྱ་ཆེ་གནང་གི་ཡོད་པའི་ཐོག་ལ། བོད་མིའི་བདེ་དོན་དང་ཆབ་སྲིད་སོགས་གང་ཅིར་དོ་སྣང་དང་ཐུགས་ཁུར་ཆེ་བཞེས་གནང་པའི་ལོ་མང་པོའི་ལོ་རྒྱུས་ཡོད་མཁན་ཞིག་ཡིན་པ་རེད། ཡང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུར་སླེབས་པའི་སྐབས། ཉི་ཧོང་གི་སྲིད་བློན་དང་ཐུག་འཕྲད་མ་བྱས་པ་མ་ཟད། གལ་ཏེ་ཉི་ཧོང་གིས་རྒྱ་མིའི་ཉ་ཟིན་མཁན་གྱི་གྲུ་གཟིངས་དེའི་འགོ་པ་འདི་གློད་གྲོལ་མ་བཏང་ཚེ། རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་སྡུག་ཏུ་འགྲོ་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། 我想敦促日本政府。 སྤྱིར་ཉི་ཧོང་དང་རྒྱ་ནག་གི་འབྲེལ་བའི་ནང་མ་མཐུན་པའི་རྐྱེན་ཡང་ནས་ཡང་དུ་ཡོང་གི་ཡོད་པ་དང་། ད་རེས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ནི་གཟའ་འཁོར་གཉིས་ཙམ་གོང་རྒྱ་ནག་གི་ཉ་ཟིན་མཁན་གྱི་གྲུ་གཟིངས་ཤིག་གིས་རྒྱ་ནག་དང་ཉི་ཧོང་བར་ལ་བདག་དབང་རྩོད་གླེང་ཡོད་སའི་མཚོ་ཐོག་ཏུ་ཉི་ཧོང་གི་མཚོ་སྲུང་དམག་གྲུ་ཞིག་ལ་བརྡུངས་པའི་རྗེས། ཉི་ཧོང་མཚོ་དམག་གིས་རྒྱ་མིའི་ཉ་གྲུ་དེའི་འགོ་འཛིན་མི་དེ་བཀག་ཉར་བྱས་ཏེ། ཁོ་པས་ཉི་ཧོང་གི་དམག་གྲུར་རྐང་བཙུགས་ནས་བརྡུངས་ཡོད་མེད་རྩད་གཅོད་བྱེད་བཞིན་ཡོད་པ་རེད། གནས་ཚུལ་དེ་བྱུང་བའི་རྗེས་ལ་རྒྱ་ནག་གཞུང་གིས་ཉི་ཧོང་དང་མཐོ་རིམ་གྱི་འབྲེལ་ཐག་ཚང་མ་བཅད་པ་མ་ཟད། རྒྱ་ནག་ནང་ཡོད་པའི་ཉི་ཧོང་གཞུང་ཚབ་ཁང་གི་མདུན་དུ་རྒྱ་མི་འགའ་ཞིག་གིས་ཉི་ཧོང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་ཡང་བྱེད་བཅུག་ཡོད་པ་རེད། ཉི་ཧོང་དང་རྒྱ་ནག་བར་ལོ་རྒྱུས་ཐོག་འཁོན་འགྲས་མང་པོ་ཞིག་ཡོད་པའི་རྐྱེན་གྱིས། དེ་ལྟ་བུའི་གནས་ཚུལ་ཆུང་ཙག་བྱུང་རིམ་བཞིན་དུ་རྒྱ་ནག་ནང་མི་རིགས་རིང་ལུགས་ཀྱི་མེ་ལྕེ་དེ་ཤུགས་ཆེ་འབར་གྱི་ཡོད་པ་རེད། འོན་ཀྱང་དེང་སྐབས་རྒྱ་ནག་དང་ཉི་ཧོང་གཉིས་ཀ་ནི་ཨེ་ཤི་ཡའི་ནང་གི་དཔལ་འབྱོར་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཡིན་པ་མ་ཟད། རྒྱ་ནག་དང་ཉི་ཧོང་བར་ལ་ཡང་དཔལ་འབྱོར་གྱི་འབྲེལ་བ་ཧ་ཅང་ཆེན་པོ་ཡོད་པས། རྒྱ་ནག་ནང་གི་ཉམས་ཞིབ་པ་ཚོས་ཀྱང་རྒྱ་ནག་གཞུང་གིས་དཔལ་འབྱོར་གྱི་ཁེ་ཕན་ཆེད་དུ་ཡང་མཐར་འབྲེལ་བ་དེ་བློས་བཏང་ཐབས་ཡོད་མ་རེད་ཅེས་བརྗོད་འདུག་པ་སྟེ། 这个钓鱼岛问题，不管它有多大，那么现在至少从中国和日本双方的政府层面来说，我们不说民间，从政府层 རྒྱལ་ཁབ་གཉིས་བར་ལ་རྩོད་གླེང་ག་འདྲ་ཞིག་བྱུང་རུང་གཞུང་གི་ངོས་ནས་བཤད་ན་དཔལ་འབྱོར་ཁེ་ཕན་དེ་བློས་བཏང་ཐབས་མེད་པས། དཀའ་རྙོག་དེས་རྒྱལ་ཁབ་གཉིས་ཀྱི་རྩ་བའི་འབྲེལ་བ་ལ་གནོད་སྐྱོན་ཆེན་པོ་ཞིག་ཡོང་མདོག་ཁ་པོ་མ་རེད་ཅེས་བརྗོད་འདུག། 现有的共识。 འོན་ཀྱང་དེང་སྐབས་ཧོང་ཀོང་ནང་ཚུད་ཀྱི་རྒྱ་ནག་ནང་གི་མི་རིགས་རིང་ལུགས་པ་ཚོས་བསྐྱར་དུ་ཉི་ཧོང་ལ་ཁོང་ཁྲོ་ཆེན་པོའི་ངང་ནས་བསྒྲགས་གཏམ་བཏང་བའི་དུས་ཤིག་ལ་སླེབས་ཡོད་པས། ཉི་ཧོང་གཞུང་གིས་རྒྱ་ནག་གཞུང་ནས་མི་མང་གི་མི་རིགས་རིང་ལུགས་ཀྱི་ཁོང་ཁྲོ་དེ་ཚོ་བེད་སྤྱོད་མི་བཏང་བ་བྱེད་རྒྱུའི་འབོད་སྐུལ་བྱས་ཡོད་པ་རེད། དེང་སྐབས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་ཚོགས་ཆེན་དེ་འཚོགས་བཞིན་ཡོད་པ་དང་། ཁ་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་མཆོག་གིས་ཚོགས་འདུ་དེ་དབུ་འབྱེད་གནང་བའི་རྗེས་ལ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་གསུང་བཤད་གནང་འདུག། But the Iranian government must demonstrate a clear and credible commitment and confirm to the world the peaceful སྲིད་འཛིན་ཨོ་བྷ་མ་མཆོག་གིས་ཨི་རན་གྱི་རྡུལ་ཕྲན་དཀའ་རྙོག་དེ་གྲོས་མོལ་བརྒྱུད་ནས་སེལ་བའི་སྒོ་དེ་ད་དུང་ཕྱེ་བཞག་ཡོད་རུང་། ཨི་རན་གཞུང་གིས་ངེས་པར་དུ་དོན་དངོས་ཀྱི་ཐོག་ནས་དཀའ་ངལ་དེ་སེལ་རྒྱུའི་འདོད་པ་ཡོད་པའི་རྣམ་པ་ཞིག་སྟོན་དགོས་ཀྱི་རེད་ཅེས་གསུངས་འདུག་པ་མ་ཟད། ཡང་སྲིད་འཛིན་ཨོ་བྷ་མ་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་ཨི་སི་རེལ་དང་པ་ལ་སི་ཐན་གཉིས་བར་གྱི་དཀྱིལ་ཤར་ཡུལ་གྲུའི་དཀའ་རྙོག་དེ་སེལ་རྒྱུའི་ཆེད་དུ་ཨ་མི་རི་ཀར་རོགས་འདེགས་བྱེད་དགོས་པའི་འབོད་སྐུལ་ཡང་གནང་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་མཆོག་ནས་འཛམ་གླིང་ནང་གི་དབུལ་ཕོངས་རྒྱལ་ཁབ་ཚོར་ཨ་མི་རི་ཀའི་ངོས་ནས་མུ་མཐུད་ནས་དཔལ་འབྱོར་གྱི་རོགས་རམ་བྱེད་རྒྱུ་དང་། རོགས་རམ་དེ་ཚོའི་དམིགས་ཡུལ་མཐའ་མ་དེ་ནི་ཡུལ་གྲུ་དེ་ཚོས་སོ་སོའི་རྐང་པའི་སྒང་ལ་རང་གིས་ལངས་ཐུབ་པ་བྱེད་རྒྱུ་དེ་རེད་ཅེས་གསུངས་འདུག། Thank you very much. ཡང་དེང་སྐབས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཆེན་པོའི་ཆེད་དུ་རྒྱལ་ཁབ་ཁག་གི་ཆེས་མཐོའི་དབུ་ཁྲིད་མང་པོ་ཞིག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཕེབས་ཡོད་པས། དབུ་ཁྲིད་དེ་ཚོའི་བར་ལ་ཐད་ཀར་གྱི་མཇལ་འཛོམས་མང་པོ་ཞིག་གནང་འདུག་པ་སྟེ། ཁ་སང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཉི་ཧོང་གི་སྲིད་བློན་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་དང་མཇལ་འཕྲད་གྲོས་མོལ་གནང་འདུག། གྲོས་མོལ་སར་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་བསྐྱར་དུ་རྒྱ་ནག་གཞུང་ནས་ཡུལ་དེའི་དངུལ་གྱི་འཛའ་ཐང་འདི་ཁྲོམ་ར་གཞིར་བཟུང་འཕར་ཆག་བྱེད་བཅུག་དགོས་པའི་འབོད་སྐུལ་གནང་འདུག་པ་སྟེ། Obviously, we continue to have more work to do on the རྒྱ་ནག་གཞུང་གིས་ཡུལ་དེའི་དངུལ་གྱི་འཛའ་ཐང་འདི་གཞུང་གིས་དམའ་པོ་བཟོས་ཏེ། རྒྱ་ནག་ནང་གི་ཚོང་ཟོག་རྣམས་ཨ་མི་རི་ཀ་སོགས་ལ་གང་མང་བཙོང་ཐབས་བྱེད་ཀྱི་ཡོད་པ་དེ་ནི། རྒྱལ་སྤྱིའི་ཚོང་ཁྲིམས་དང་འགལ་བ་ཞིག་ཡིན་པས། ཨ་མི་རི་ཀའི་གྲོས་ཚོགས་ཀྱིས་རྒྱ་ནག་གཞུང་གི་བྱེད་སྟངས་དེ་ཚོར་འགྱུར་ལྡོག་མ་བཏང་ཚེ། རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་མཐོ་རུ་གཏང་རྒྱུ་ཡིན་པའི་ཉེན་བརྡ་བཏང་གི་ཡོད་པ་རེད། མཇལ་འཛོམས་སར་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་གིས་ཀྱང་ཡུལ་གྲུ་གཉིས་ཀྱི་བར་ལ་དཀའ་ངལ་འཕྲད་བཞིན་ཡོད་ན་ཡང་། དེ་དག་གྲོས་མོལ་བརྒྱུད་ནས་སེལ་ཐུབ་པ་ཅིག་བྱེད་ཐུབ་ཀྱི་རེད་ཅེས་བརྗོད་འདུག། 虽然我们之间存在这样那样的矛盾， གྲོས་མོལ་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀས་མཉམ་རུབ་ཀྱི་ཐོག་ནས་དེང་སྐབས་འཛམ་གླིང་གི་དཔལ་འབྱོར་ལ་དཀའ་ངལ་འཕྲད་བཞིན་ཡོད་པ་དེ་ནས་ཐར་ཐབས་བྱེད་དགོས་པའི་འབོད་སྐུལ་ཡང་གནང་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ།